མ་ཎི་དོན་དག་བསམ་བློ་འཁོར་བའི་ཐོག་ནས་མ་ཎི་བགྲངས་ན་ཡག་པོ་ཡོད་རེད། མ་ཎི་དོན་དག་མ་ཤེས་པ་བྱས། ཨེ་ནི། ཨ་ཁུ་ནེ་ཙོས་མ་ཎི་བགྲངས་པའི་བཟོ་འདྲ་བྱས་ནས་དགོས་པ་གང་ཡང་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་མ་ཎི་ཡིག་དྲུག་ས་བོན་ཧྲཱི་བསྣན་པ་ཡིན་ན་མ་ཎི་ཡིག་བདུན། ནམ་རྒྱུན་ཡོངས་གྲགས་ལ་མ་ཎི་ཡིག་དྲུག་ཟེར་རེད། ཡི་གེ་ཨ་ཨོ་མ་གསུམ་ཡོད་པ་ཡིན་དུས་ཙང་ནས་དེ་ནི་རང་གི་ལུས་ངག་ཡིད་གསུམ་དེ་མཚོན་པ་བྱས། སེམས་ལྡན་གྱི་དག་མ་དག་གི་སེམས་ལྡན་གྱི་གང་དག་ཡིན་ནི་ལུས་ངག་ཡིད་གསུམ་པོ་དེ་བྱས། རགས་པའི་ལུས་ངག་ཡིད་གསུམ། ཕྲ་བའི་ལུས་ངག་ཡིད་གསུམ། ཤིན་ཏུ་ཕྲ་བའི་ལུས་ངག་ཡིད་གསུམ་མཚོན་ཡ་བྱས། མ་ཎི་ཟེར་ཡ་དེ་གིས་བྱང་ཆུབ་ཀྱི་སེམས་མཚོན། པདྨེ་ཟེར་ཡ་དེ་ཤེས་རབ་མཚོན། ཤེས་རབ་ཀྱི་ནང་ནས་གཙོ་བོ་སྟོང་ཉིད་རྟོགས་པའི་ཤེས་རབ་མཚོན། ཧཱུྃ་ཟེར་ཡ་དེ་གིས་མི་ཤིགས་པ། མི་ཤིགས་པ་ཟེར་ཡ་དེ་ཐབས་བྱང་ཆུབ་ཀྱི་སེམས་དང་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཟུང་དུ་འབྲེལ་ནས། འོ་ད་དེ་དྲན་པ་བྱས་བྱས་ཨེ་ནི་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བགྲང་གི་ཡིན་ན་ཡག་པོ་ཡོད་རེད།